སྟོན་པ་བཅོམ་ལྡན་འདས་ཆེ་ཚེ་དཔག་མེད་གུ་རུ་རིན་པོ་ཆེ། ག་དེ་སྲིད་བྱེད་དོ། ད་ཚང་སྨོན་ལམ་ཡག་པོ་རྒྱག་ཤོག་སྨོན་ལམ་ཡག་པོ་རྒྱག་ཤོག་ཚང་མ་ད། ཨོ་མ་ད་ས་ལ་མ་ས་ས་དོ་རེ་མ་རེ་རོ། སེང་གེ། ང་ཚོ་བོད་ཀྱི་སེང་གེ་རེད། ག་འདྲ་བརྩི་དགོས་དེ་སེང་གེ། བླ་མ་ཅང་ཅང་ཞིག་བཀྲ་ཤིས་ཤོག་ཅང་དེ་འདྲའི་རེད་ད། རྣམ་གྲོལ་གླིང་ལ་ཆེ་ཡ། མ་ལ་ཉེ་རིང་པ་ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་ཕྱི་ནས་ཡར་ལངས་ཡིན་པ། ད་ནང་མི་ཚང་མ་སྐོར་འགྲོ་ཚར་ཞིང་ང་དེ་ལེ་ཊི་འགྲོ་ཆགས་སོང་བ། ད་ལྟ་ནི་ང་ཌི་ཇེ་ནས་པར་རྒྱག་ཡོད། ད་རིང་ང་ཞོགས་ཀས་ཞོགས་ཀས་ཌི་ཇེ་ནས་པར་རྒྱག་ཡོད་ར། གང་ཡིན་ཟེར་ན་སྐད་ཡག་པོ་གོ་ཡ་ཆེད་དུ་ཡོད། ཁ་ཚིག་མང་ཆེ་སྐད་ཡག་པོ་གོ་མི་འདུག་འགྲོ་ལེ་འདུག་ར། ད་འདི་ནས་མི་ཆེན་ད་ཌི་ཇེ་ནས་པར་རྒྱག་དེ་ཡོད། ཞོགས་ཀས་ཞོགས་ཀས་ངས་བིའུ་ཞིག་སྟོན་གོ་ར་ཁྱེད་རང་མ་དེ། དེ། ཁ་ཚིག་ངས་འདི་ཧའུ་སི་ཊུར་དེ་ཁང་པ་སྟོན་ཚར་ཡོད་ར། འདི་སྦག་སྦག་འདི་སྦག་སྦག་ཉག་པ་གཉིས་ཡོད་རེད་ར། ང་འདི་བཏང་འདུག་ཡ། འདི་སྔོན་མ་ཉོས་ཉོས་རེད་ཡ། ད་འདི་རྙིང་པ་འདྲ་བོ་ཆགས་ཚར་ཤག་དེ་ད་འདི་བུ་ལུ་ཚ་བོ་ཚ་བོ་ཞིག་འདུག་འདི་ཐོག་ཁ་ལ་བསྡད་འདུག་ར། ཅོ་ཀོ་ལེ་ག་གཅིག་པ་རེད་ཤག་ཁོ་རང་གིས་བཏང་ལ་ཟེར་ར། འདི་བྱས་བཏང་ཡིན་ད། ཞོགས་ཀས་ཞོགས་ཀས་ཡོད་ད་དེ། ཐག་ཆོད་འདི་ཚོ་དཔེ་ཡག་པོ་གར་ད། གཉིད་སྐྱིད་པོ་ཞུ་ཁོ་ཞུ་དང་པོ་སྔ་བོ་ཉལ་འདུག་ཡ། ད་འདི་གཉིད་ཁུག་དེ་ཤི། ཁྱེད་རྣམ་པ་ཚང་མ་ཁ་སང་ཉལ་གི་ཚང་མ་བལྟས་ཚར། བའི། ཞོགས་པ་བདེ་ལེགས། བའི་བའི། འདི་མ་ཉལ། དར་ཆ་ཆུ་ལོག་ཞིག་བཏོན་ཡ། ཆུ་ལོག་ཡུལ་ལྗོངས་ཕ་ཡུལ། འདི་དར་ཆ་འདི་བཏགས་བྱས་དོ། ཨ་ཕ་གི་དར་ཆ་ཆུ་བཏགས་ཤིག་ཡིན་ཅེ། དར་ཆ་འདི་དོ། ད་ཚན་ཚོད་རྐུ་མ་མང་པོ་ར། འདི་སི་སི་ཊི་ཝི་ཀེམ་ར་བཙུགས་ཤིག་འདི། གང་ཡིན་ཟེར་ན་རྐུ་མ་ནང་དུ་ཞེད་སྣང་ཚ་བོ་འདུག་དེ་ཡིན་ཙང་ཀེམ་ར་བཙུགས་བཞག་ཡོད། སི་སི་ཊི་ཝི། འོ་འདི་འདྲ་རེད། ད་ང་ཚོའི་ཁང་པ་དེ་ཟུར་ཟུར་ཆགས་ཡོད་རེད་ཡ། འདི་མ་དར་ལྕོག་ཚང་མ་དེ། དར་ལྕོག་ཚང་མ་ང་ཚོ་བཙུགས་རྒྱུ་རེད། འདི་དར་ལྕོག་དང་། འདི་ཚང་མ་དེ་ང་ཚོ་ཨ་ཕ་གིས་བཙུགས་རྒྱུ་རེད་ཡ། ཨ་ཕ་གིས་བཙུགས་རྒྱུ་རེད། འདི་རྒྱབ་ལམ་སྟོན་འདི་ཆོག་ར། འདི་བིའུ་ཅིག་ག་འདྲ་འདུག་ཁྱེད་རྣམ་པ་ཚང་མ་འཛུམ་སྟོན་ཅིག་བལྟས་འོང་ནས། ཞོགས་ཀས་ཞོགས་ཀས་བིའུ་རེད། ད་ད་ལྟ་ཆུ་ཚོད་6་པ། འདི་ས་ཆ་ཚང་མ་འདི་རེད་ཡ། ཚང་མ་འདི་བཙོང་ཚར། ས་ཆ་ཚང་མ་ཡ། ས་ཆ་ཚང་མ་བདག་པོ་ཡོད་རེད་ཡ། འདི་ཞོགས་ཀས་ཞོགས་ཀས་ག་འདྲ་སྙིང་རྗེ་མོ་འདུག་ར། དར་ལྕོག་འདི་ཚོ་ག་འདྲ་ཡག་པོ་བཙུགས་ཤག་ཨ་མམ། འདི་བ་ལ་ཁུ་ཤུ་ར་ད་རྒྱ་གར་ལུང་པ་ད་ག་རེ་བྱས་ནས་ཟིན་མ་རེད། ད་ཞོགས་ཀས་ཞོགས་ཀས་སྐོར་ར་འགྲོ་འདི་ཡ། འདི་མ་ཆེ་ག་རེ་བྱས། ད་ངས་འདི་ཚོ་ས་ཆ་མིང་དགའ་བའི་ཚལ་རེད། དགའ་བའི་ཚལ། དགའ་བའི་ཚལ་གྱི་ཡུལ་ལྗོངས་དེ་ག་འདྲ་འདུག་ཁྱེད་རྣམ་པ་སྟོན་འོང་རེད། འདི་མ་ཤིང་ནགས་འགྲོ་ས་དང་དེ། མ་ཁ་ཐུག་འགྲོ་ནས་ཤིང་ནགས་ཀྱི་འགྲོ་ས་དང་། དེ་འདི་ནི་མ་ཁང་པ་མང་པོ་རྒྱག་ཞིག་སྔོན་མ་ཁང་པ་ཡོད་མ་རེད། འདི་ནི་མ་ཁང་པ་རྒྱག་དང་ལམ་ཁ་བཟོས་ཚར་ཞིག་འོ་འདི་འདྲ་རེད་ད་དེ། ང་ཚོ་ཁང་པ་ཕབ་པ་ཡོད་དོ། ཨ་ཞེ་འདི་མ་ཚང་མ་ལྕགས་རི་སྐོར་ཚར་ད། ད་ག་ལེ་ག་ལེ་ག་ལེ་ཁང་པ་རྒྱག་རེད། དེ་ལ་གློག་འགྲོ་བཙུགས་ཤིག་ར། དེ་ལ་ནང་མི་གཅིག་ཡོད་དེ་ད། དེ་ནང་མི་ནང་ན་སུད་སི་ལ་བསྡད་ཡོད་བསམ་སི་ཡ། སུད་སི། འདི། སྒེར་དེ་ནང་ཡག་པོ་གར་ཤག་འདི་མ་ཚང་མ་ས་ཆ་ཚང་མ་བདག་པོ་རྒྱག་ཚར། ད་ག་ལེ་ག་ལེ་ག་ལེ་རྒྱག་གི་འདུག་ཡ་ས་ཆ་དེ། དེ་མ་ལམ་ཁ་དེ་ཕ་ཆོས་ཆོས་ལམ་ཁ་ཡག་པོ་བཟོས་ཤག་ལུས་ཆོས་ལམ་ཁ་བཟོས་མི་འདུག་ག་ཤ་འོ་མ་སི། ལམ་ཁ་ཡག་པོ་ཞེ་དྲག་ཆགས་མི་འདུག་བཟོས་ད་བཟོས་ཡིན་ཟེར་ཡ། ཆར་པ་གིས་ཁྱེར་འགྲོ་ཡིན་ཟེར། དེ་ས་ཆ་ཚང་མ་ད་དེ། འདི་ས་ཆ་ཚང་མ་ང་ཚོ་རྣམ་གྲོལ་གླིང་དགོན་པ་གི་དཔེ་ཐག་ཉེ་བོ་རེད་ཡ། ད་ག་ལེ་ག་ལེ་ག་ལེ་འདི་ཚང་མ་ཁང་པ་རྒྱག་གི་རེད། འདི་ཕ་གི་ཁང་པ་མང་པོ་དང་། ང་ཚོ་ཁང་པ་ལ་སི་ཊི་བྱས། འདི་ཕ་ཆོས་ཁང་པ་གཅིག་དང་། འདི་ཁང་པ་གཉིས། ཕ་གི་གཅིག་དང་། འདི་ནས་ཁང་པ། ཁང་པ་དཔེ་མང་པོ་རེད། འདིར་ཁང་པ་རྒྱག་དེ་རྒྱག་བཞིན་པ་རེད་ད། ཨོ་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་ཤག་དེ། ཨམ་རུ་དེ་ད། ཨོ། ཤིང་ཆ་གི་ཨམ་རུ་ག་འདྲ་ཡག་པོ་སྐྱེས་ཤག་དེ་ཨམ་རུ། ཉིན་པ་རེ་ལས་ཨམ་རུ་ཅིག་གཏུབ་ར། ཨམ་རུ་དུས་ཚོད་ཡིན་ཟེར་ར་ད་ལྟ་མེ་ཏོག་དེ་ནི་དེ། ད་ངས་བི་ཌིའོ་ཞུ་དུས་ག་དེ་ན་གཞིས་ཆགས་ནས་མང་པོ་ཅིག་ཕྱི་རྒྱལ་དང་དེ་ཡ་ར་ཁོང་ཚོ་ལྟ་གི་ཡོད་ས་རེད་ཡ། ཁོང་ཚོ་དགའ་སྣང་འདྲ་བོ་བྱེད་ཀྱི་འདུག་དེ་ཡིན་ཙང་བརྙན་ཐུང་བཟོ་གི་ཡ། དེ་རིང་ངས་ཡ་ཡ་ཞིག་ཀེམ་ར་བེད་ཡག་ག་དེ་ཌི་ཇེ་ནས་ཀེམ་ར་ཞུ་ཡོད། ཌི་ཇེ་ནས་ཀེམ་ར་ཞུ་ན་ར་དཔེ་གཙང་མ་བྱས་ཡག་པོ་འདུག་འོ་འདི་འདྲ་རེད། ད་ང་ཚོའི་ལམ་ཁ་གཉིས་ཡོད་ཡ། ཕ་ཆོས་གཅིག་ཚུར་ཆོས་གཅིག་ཡོད་ར། དེ་ལ་ཁང་པ་ཁ་ཤས་རྒྱག་ཨོ་འབུ་གྲོག་མ་ཚང་ཞེ་ནང་ད་ལྟ་འབུ་གྲོག་མ། ད་དེ་འབུ་གྲོག་མ་ཁང་པར་དུ་ཡ་ང་ཚོ་འབུ་གྲོག་མ་ཡ། ད་ཁང་པ་ག་འདྲ་རྒྱག་ཤག་བིལ་ཌིང་འོར་ལངས་ཤག་ད་ཡོད་ཉར་གིན་ཟེར་ད། ད། འབུ་གྲོག་མ་ཁང་པ་ཡོད་ཞེ་ན་ཚོང་ཡོད་ཤག་འདི་ལ་ནང་མི་གཅིག་ཡོད་རེད། དེ་ནང་མི་གཅིག་དེ་ནང་ནང་མི་གཅིག་ད་སུས་ང་ཚོ་གཞིས་ཆགས་ལ་ཨ་བོ་ཁ་ཐུག་ཞུ་ཀིར་ད་དང་མ་ཡི་གོ་ཨ་བོ་ཁ་ཐུག་མཐོང་སོང་། ད་ད་ཨ་བོ་ཁ་ཐུག་ཡོད་མོ་ཁེ་ཤི་དེ། ད་ད་སུས་ཏོ་ནི་དེ་ལ་སྒོར་མོ་1་རེད་ད། དེ་ལ་ད་ས་མ་དོན་ག་ལེར་ད་བ་ལ་ད། ཨ་བོ་ཁ་ཐུག་ཡོད་མོ་ཁེ་ཤི་དེ། Oh my God དེ་ཚང་མར་ཤ་ཨ་བོ་ཁ་ཐུག་ཨ་བོ་ཁ་ཐུག་དཔེ་ཡག་པོ་ཁེ་ཤི། དེ་ཆེན་པོ་རེད་ཨ་བོ་ཁ་ཐུག་དེ་ཆེན་པོ་རེད། དེ་ཆུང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 ་ཁེ་དེ་ཤི། ཨ་བོ་ཁ་ཐུག་དཔེ་ཡག་པོ་ཁེ་དོ། འདི་ནང་བཞིན་དེ་ཁང་པ་ཅིག་ཐོན་ནས། དེ་ས་ཆ་དེ་མིང་དགའ་བའི་ཚལ། དགའ་བའི་ཚལ། དགའ་བའི་ཚལ་གྱི་ཊུར་དེ་ཡོད་ད་དེ་ཁྱེད་རྣམ་པ། འདི་ལ་ཁང་པ་རྒྱ་དེ་རྒྱ་ཆེ་མ་ཞིག་དང་། འདི་འདི་ཤེས་རབ་པ་ཚང་ལྟ་གི་ནི་ཤེས་རབ་པ་ཚང་ས་ཆ། ཤེས་རབ་པ་ཚང་ཁེ་ན་ཌ་ཡོད་རོ། ཤེས་རབ་པ་ཚང་ས་ཆ་ཡག་པོ་འདུག་ད། ཤེས་རབ་པ་ཚང་ས་ཆ་དེ་ང་བཙོང་ཡ་མེད་ལ་ཤག་ཤེས་རབ་པ་ཚང་ཁེ་ན་ཌ་དེ་བསྡད་རོ། མོ་གི་ཁོ་གི་བུ་མོ་དེ་ཡུ་ཊུབ་བཟོས་དོ། དེ་ལ་ཁང་པ་ཞིག་འོ་འདི་རེད་དགའ་བའི་ཚལ་ཁ་ཤས་ད་ཉིན་ཐུང་། འདི་ཚོའི་སྐད་མི་ཞེ་དྲག་དེ་ཡོད་མ་རེད། ནི་མ་འགྲོ་ར་ཅིག་ཡོད་ད། ནི་མ་ཅིག་ཡོད་རེད། ནི་ཕ་ཅི་ཤོན་ཅིག་ཡོད་རེད་ཡ། ནི་མ་ཤེས་མ་ད། འདི་ལ་ཁང་པ་ཅིག་རྒྱག་དང་འདི་ཚོ་མཁན་པོ་འདི་ཚོ་ཡིན་བསམ་སི་ཁང་པ་ཡ། ད་དེ་རིང་མ་ཁ་ཐུག་འགྲོ་ནི་ག་ལེ་ལ་བ་ནཱ་ལེནྡྲ་གུ་རུ་ཀུལ་རེད། ནཱ་ལེནྡྲ་ཡོད། ནཱ་ལེནྡྲ་གུ་རུ་ཀུལ་གི་ས་ཆ་ཆགས་པ་རེད། དེ་རིང་མ་ལ་ས་ཆ་དཔེ་མང་བཙོང་ཡ་རེད་ཡ། འོ་འདི་ནས་འགྲོ་རེད་ཤག་དེ་རིང་ངས་བརྙན་ཐུང་གང་ཡིན་བཟོས་ཡིན་ལབ་ན། ཞེ་དྲག་ཡ་མ་དཀྲུག་དཀྲུག་མ་བཏང་ཆེད་དུ་དེ་ན་DJI་ནས་ཀེམ་ར་རྒྱག་བསྡད་ཡོད། DJI ཀེམ་ར་གཙང་མ་དང་དེ། དེ་ལམ་ཁ་དེ་ཁོང་ཚོ་གོ་མ་གསར་པ་བཟོས་དང་དེ་མ་ཁ་ཐུག་འགྲོ་ན་ང་ཚོ་ནང་སླེབས་འགྲོ་གི་རེད། དེ་གློག་དང་། རྒྱ་གར་གྱི་གློག་དེ་འདྲ་ཡོད་ར་ད། འདི་ཕྱི་རྒྱལ་ལས་འདི་མེད། ལམ་ཁ་འདི་ཚོ་ཡག་པོ་བཟོས་ཤག་གྱོག་མོ་འདི་ཡོད། འོ་འདི་འདྲ་འགྲོ་རེད་བརྙན་ཐུང་། གཞིས་ཆགས་ཀྱི་བརྙན་ཐུང་ཞོགས་ཀས་ཞོགས་ཀས། ད་འདི་ཆུ་ཚོད་6་པ་རེད་དོ། དེ་ཚོ་ཡག་པོ་འདུག་གཙང་མ་ཡག་དེ་ཚོ་འདི་འདྲ་འགྲོ་བཞག་གི་འདུག་གིང་ལུག་ས་ཆེད་དུ་ཡག་པོ་འདུག་འདིར་ཁང་པ་ཁ་ཤས་འདུག་དེ། ད་ཞོགས་ཀས་ཞོགས་ཀས་ངས་ཁྱེད་རྣམ་པ་ཡུལ་ལྗོངས། བེ་ལ་ཀུ་པེ་ཡུལ་ལྗོངས་ཤིག་སྟོན་ཡོང་མ་རེད། འདི་ཚང་མ་འདིར་བྱས་གཅིག་པུ་ཡིན་ས་དེ་གཅིག་པུ། ཕ་ཆེ་དེ་ཨ་བོ་ཀ་ཏོ། དེ་ཁང་པ་དེ་དཔེ་ཡག་པོ་རྒྱག་ཡོད་ས། དར་ཆ་དེ་བཙུགས་ཡ་དེ་ཨ་བོ་ཚོ་དང་། དེ་ཨ་བོ་ཀ་ཏོ་དེ་དང་ཨ་བོ་ཀ་ཏོ། འོ་འདི་འདྲ་བྱས་ནི་ངས་སྟོན་གྱི་འདུག་ཞོར་ར། ཤེལ་བྲག་ཅིག་དགོས་ཡོད། ཤེལ་བྲག་གི་ཟ་ཁང་བྱས། ཚོང་ཁང་དང་ཚང་མ་འདུག་ངས་འགྲོ་ར་ཤེལ་བྲག་ཁ་ཅིག་དེ། ཡིན་ནི་མ་རེད་ཤེལ་བྲག་ཁ་ཅིག་སྐོར་ར་རྒྱག་ས། མེ་མཆོད་མཆོད་དེ་ཚང་མ་འདི་ནས་ཅིག་འགྲོ། མེ་མཆོད་མཆོད་དེ་ཚང་མ་འདི་ཕར་ཅིག་འགྲོ་རེད། འདི་ཕར་ཅིག་ཨོ་རྒྱན་བླ་མ་དགོན་པ། ཨོ་རྒྱན་བླ་མ་དགོན་པ་དང་། ཁ་ཐུག་འགྲོ་ར་ཞོགས་ཀས་ཞོགས་ཀས་ཡུལ་ལྗོངས་ག་འདྲ་དང་། ད་མང་པོ་ཅིག་དྲན་གྱི་ཡོད་ཀྱི་རེད་ད་གཞིས་ཆགས། ཁ་ཤས་གཞིས་ཆགས་མ་ལས་ཡུན་རིང་པོ་འགྲོ་ར། དེ་བེ་ལ་ཀུ་པེ་གནམ་གྲུ་གླིང་ཁ་ཅིག་ཁོར་ཡུག་དེ་ཅིག་བལྟས་པ་མ་རེད། འོ་འདི་འདྲ་རེད་དེ་ད་དང་དེ་རྒས་གསོ་ཁང་། རྒས་གསོ་ཁང་དེ་ཚོ་དཔེ་ཡག་པོ་དང་དར་ལྕོག་དེ་ག་འདྲ་བཙུགས་ཤག་འདི་མ་དེ་ཕུར་བུ་རྩེ་ས་ཡོད་ར། དར་ལྕོག་ག་འདྲ་ག་ཞིག་དར་ལྕོག་དང་། Oh my God. ད་འདི་ལ་སྔོན་མ་ཊུ་རི་སི་ཊི་པར་ཀིང་ཞུ་བཞག་གོ་ར་དེ་རིང་ཅང་རྡོ་པར་ཀིང་ལ་ཆ་དོ་ཨེ་ཤ་ཀྲིག་གོ་མ་ར། ཊུ་རི་སི་ཊི་ཡ་མེད་རེད་དེ་ཁྲིད་ན་འདི་བཞག་ཤེར། ཁོ་ཚོ་ཁ་སྙིང་མ་ར། བྱམས་བརྩེ་ཁང་། རྒས་གསོ་ཁང་། རྒན་གོག་ག་ཚོད་ཟེར་དེ་ལ། རྒན་གོག་ག་ཚོད་ཟེར་ན། ཨ་ཧ་ལགས། ཡ་ཡ། ཨ་ཧ། ཡ་ཡ་ལགས་ལགས། རྣམ་གྲོལ་གླིང་གི་རྒས་གསོ་ཁང་རེད་ཤག་ར། འོ་འདི་འདྲ་ད་དགོན་པ་གི་ཁོར་ཡུག་ཞུ་གི་ཞུ་གི་དེ། ད་འདི་རྣམ་གྲོལ་གླིང་གི་ཚེ་དཔལ་སྟོབས་རྒྱས་སྨན་ཁང་ཟེར་ནས་ད་ཉམ་ང་འགྲོ་བ་དཔེར་ན་མ་གཞི་སྐབས་བཙུགས་རྒྱུ་རེད་བ། སྨན་ཁང་རེད་ཡ། ད་འདི་ན་ཕེ་སི་ལི་ཊི་ཚང་མ་ཡོད་རེད། སོ་གི་སྨན་ཁང་། ཨ་ནི་སོ་སོ་ག་རེ་ན་ན་སྨན་ཁང་ཚང་མ་འདི་ལ་ཡོད་རེད་ཡ། དེང་སང་དུས་ཚོད་ལ་གཞིས་ཆགས་སྐུ་ཞབས་ནང་བ་ཞེ་དྲག་འགྲོ་དགོས་ཡ་མི་འདུག་དགོན་པ་གི་རྣམ་གྲོལ་གླིང་གི་དེ་སྨན་ཁང་དེ་ཚོ་དཔེ་མི་སྲིད་པའི་ཡག་པོ་བཟོས་ཤག་ད། ཚེ་དཔལ་སྟོབས་རྒྱས་སྨན་ཁང་ཧང་སང་ཡག་པོ་བཟོས་འདུག་ར། ད་མང་པོ་ཅིག་གིས་ད་ད་ལྟ་ ད་འདི་ནས་ཕར་འགྲོ་ན་ད་རིན་པོ་ཆེ་གི་གཟིམ་ཆུང་ཡོད་རེད། འགྲོ་བ་པད་ནོར་རིན་པོ་ཆེ་གཟིམ་ཆུང་ཡོད། འགྲོ་བ་པད་ནོར་རིན་པོ་ཆེ་ད་བཞུགས་སའི་གཟིམ་ཆུང་འདི་ལ་ཡོད་རེད། ད་ལྟ་འདི་ལ་ཀམ་པི་ལེགས་ཆེན་པོ་ཞེ་པོ་ཅིག་རྒྱག་དེ་རྒྱག་བཞིན་པ་རེད་དེ། མཐོང་དེ། ཀམ་པི་ལེགས་ཡ་ཡོད་ཆེན་པོ་ཅིག་འདི། ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་འདི་ལ་ཀམ་པི་ལེགས་དང་ཧོ་ཊེལ་དང་ཚང་མ་ཡོད་ལེ་དོ། ཡ་ཡོད་ཆེན་པོ་ཅིག་དེ་ཤི། ཡ་ཡོད་ཆེན་པོ་ཅིག་དེ། འགྲོ་ས་ཡོད། སྐོར་ར་འགྲོ་ས་དཔེ་ཡག་པོ་བཟོས་ཤག་ད་ལྟ་དུས་ཚོད་ནི་མི་ཚང་མ་མེ་ཏོག་དེ་ཚོ་ཡག་པོ་ཁྱེར་ཤག་ད་ཞོགས་ཀས་དེ་འདྲ་སྐོར་ར་འགྲོ་དུས་ཡོད། སྐོར་ར་འགྲོ་དགོས་འགྲོ་དགོས། ནོ་པར་ཀིང་ཟེར་ཏེ། ཡིན་ན་ལུང་པ་ཕྱི་རྒྱལ་འགྲོ་བ་དེ་ཡོད་མ་རེད་ད། བིལ་ཕབ་བྱས་བཞག་དེ་ཡོད་མ་རེད། ཕྱི་རྒྱལ་ནོ་པར་ཀིང་བཞག་ན་མོ་ཊ་བཀྱག་ནས་ཁྱེར་འགྲོ་འདུག་ད་འདི་ལུང་པ་དེ་ནས་ཡོད་མ་རེད་ད། སུད་སི་ལ་ཡོད། ད་གཙང་མ་གཙང་མ་འདི་ད་ཡོད། ས་ཡག་པོ་དེ་ཞོགས་ཀས་ཆེ། བདེ་བོ་བདེ་བོ། བདེ་བོ། སྐོར་ར་ཡིན་ད། ནང་ལོགས་ཅིག་འགྲོ་ལེ། ཁོ་ཚོ་སྐོར་ར་གླིང་སྐོར་འགྲོ་ས་ང་འདི་ནང་ལོགས་ཅིག་འགྲོ་ལེ། ཡ་ཡ་ཡ། ཡ་ཡ། ཡ་ཡ་སྐོར་ར་ཡ་ཡ་ཡིན་ད་ཡིན། ད་ནི་རྣམ་གྲོལ་གླིང་ག་ཅིག་འདི་ཚོགས་ཁང་དང་ཚོགས་ཁང་འདུག་དེ་འདི་ཁོ། རྣམ་གྲོལ་གླིང་གི་ད་གོལ་ཌེན་ཊེམ་པལ། सुबह सुबह झाड़ू मारा है, अच्छे से क्लीन करा है, बहुत बढ़िया से। ག་འདྲ་ཡག་པོ་དེ་ཚོགས་ཁང་དཔེ་མང་བཙུགས་ཡོད་ཁོ་ཚོ་ཡ། དེ་ལ་ཐོག་ཁ་རྩེ་ལ་ཀོ་ཧྥི་འཐུང་ས། ད་དགོན་པ་གི་དཔེ་མི་སྲིད་གྲ་རྒྱས་པོ་བཏང་ཚར་ཞིག་དེང་སང་ཡོད། སྔོན་མ་འདི་འདྲའི་མ་རེད་ད། ད་ལྟ་ཧང་སང་ཡ་རེད་ཞིག་ད་ལྟ། ཝའོ་ཕ་གི་ལ་དེ་ཞོགས་ཇ་དང་ཚང་མ་རག་གི་ཡོད། ཞོགས་ཇ་དང་ཚང་མ་ཡོད་རེད། ངས་གཙོ་བོ་དེ་ཁྱེད་རྣམ་པ་ལ་ད་ད་རིང་དེ་སླེབས་ཚར་བའི་རྗེས་ལ་ཁ་ཤས་ཀྱིས་ད་གོལ་ཌེན་ཊེམ་པལ་གྱི་བརྙན་ཐུང་ཞིག་བཟོ་རོགས་གྱིས་བཟོ་རོགས་གྱིས་ལབ་ཡོད་ད། འདི་འདྲའི་དཔེ་ཆ་ནས་ད་ངེད་ཀྱིས་གོལ་ཌེན་ཊེམ་པལ་བརྙན་ཐུང་ཞིག་བཟོས་བཞག་གོ། ཁྱེད་རྣམ་པ་ད་ག་འདྲའི་དགོན་པ་ཞིག་ཡ། དུས་གསུམ་སངས་རྒྱས་ཀུན་གྱི་ཡོན་ཏན། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བྱང་ཆུབ་སེམས་ཉིད་རྒྱུད་ལ་འབྱུང་བ་འདི་ཅི་ཞིག་ཡོད། འདི་ཅི་ཞིག་འདི་སྐྱེ་བ་ཆེན་ཡིན་པ། འདི་ན་འགྲོ་ཆོག་མེད་ལ་ཟེར། ནོ་ཨེན་ཊི་རི། ག་འདྲ་ཡག་པོ་བཟོས་ཤག་འཁོར་ལོ་དེ་ཚོ་ད་ད་མ་ཡིན་ནོ། ཨོ་ཡ་ཡ་ཡ། ད་ག་འདྲ་ད། གོལ་ཌེན་ཊེམ་པལ་ག་ཞིག་ཡ། པར་ཞིག་ཀྱང་ཧ་ལས། ད་ག་འདྲ་གོལ་ཌེན་ཊེམ་པལ་ཁྱེད་རྣམ་པ་ཡག་པོ་བྱས་ཤོག་ཟངས་མདོག་དཔལ་རི། ད་རྣམ་གྲོལ་གླིང་གི་ཟངས་མདོག་དཔལ་གྱི་རི་བོ། དེ་ཟངས་མདོག་དཔལ་གྱི་རི་བོ། ག་འདྲ་དེ་ད། ཡག་པོ་ཅིག་འདུག་ཟངས་མདོག་དཔལ་རི་རེད་ད་དངོས་གནས་སོང་ད། སྔ་འགྱུར་སྲོལ་གྱི་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་གསུམ་གསོལ་འདེབས་སོ། སྙིང་པོ་བསྟན་པ་སྤེལ་བའི་ཟླ་འགྲོ་བ། པདྨ་ནོར་བུ་ཞབས་ལ་གསོལ་བ་འདེབས། གང་གི་ཡང་སྲིད་མཆོག་གི་གྲུབ་པའི་སྐུ། མྱུར་བ་མྱུར་དུ་འབྱོན་པར་བྱིན་གྱིས་རློབས་ཟེར་ནས་ད། ད་འགྲོ་བ་པད་ནོར་རིན་པོ་ཆེ། ནང་ལོགས་ག་འདྲའི་སྐྱིད་པོ་ཟེར་ཞིང་འཛམ་བུ་གླིང་ག་དང་ཊུ་རི་སི་ཊི་ཞོ་ལི་ད་དེ་ལ་ཡོད། ན་འདི་ས་ཆ་དེ་ཁོ་རང་མིང་ལ་གོལ་ཌེན་ཊེམ་པལ་ཟེར་བཏགས་བཞག་ཡོད་ར། ཡག་པོ་བདག་པོ་རྒྱག་ཤེས་ཞིང་ག་ཟེར། གླིང་ག་དེ་ཚོ་ཡོད། ད་གོལ་ཌེན་ཊེམ་པལ་ཛུམ་ཅིག་བྱེད་པ་ར། ད་ག་འདྲ་ད་མ་རེད་བ་རེད། ད་མང་པོ་ཅིག་ལྟ་མཁན་ཁྲོད་དུ་ར་ཁ་སང་བརྙན་ཐུང་བཟོས་རོགས་བྱེད་ལབ་ཡོད། ད་དེ་ནས་མི་ཆ་ནས་ད་བརྙན་ཐུང་ཅིག་བཟོས་བཞག་ཡོད་ར། ཁྱེད་རང་ཚང་མ་གཟིགས་དང་། ཟངས་མདོག་དཔལ་རི། ཟངས་མདོག་དཔལ་གྱི་རི་བོ་པདྨ་དཀར་པོ་ཞེས་བྱ་བ་ཟེར་ད་ཡ། ཞུ་གི་ཞུ་གི་ཡུལ་ལྗོངས་ག་འདྲ་ད་ད། མ་ནི་རེད་རེད། ཁོ་ཚོ་དཔེ་ཡག་པོ་བཟོས་འདུག་ར། ཧང་སང་ཡ་རེད། ཞུ་གི་ཞུ་གི་ཡ་དཔེ་གཙང་མ་བྱས། ཨ་ནི་ཞབས་བརྟན་འདྲ་བོ་བྱས་ཟེར་ན་མ་ནི། ཕ་ཡུལ་ལ་ནི་འདི་ར་ཕ་ཡུལ་དེ་ཕུར་པ་ལྷ་ཁང་། དེ་ཕུར་པ་ལྷ་ཁང་། དེ་ཕུར་པ་ལྷ་ཁང་རེད་ད། དེ་ཚང་མ་ཟངས་མདོག་དཔལ་རི་བྱས། དེ། ཞུ་གི་ཞུ་གི་ཁ་ཤས་ཡུལ་ལྗོངས། དེ་ལས་གསང་ཕུ་བྱས་ད། གསང་ཕུ་གཉིས་འདུག་ན་འདི་འདི་ནང་ལ་འདི་ར། དེ། ཕ་ཡུལ་དེ་ད་དགོན་པ་ནང་ལོགས་མེན་འདི་རེད། ཨེན་ཊི་རི་ཡ་གོལ་ཌེན་ཊེམ་པལ། དགོན་པ་ནང་ལོགས་ཁ་ཆེ་ཨེན་ཊི་རི། འདི་དྲིལ་བུ། འདི་ཡང་རེད་ན་མཇལ་ཁ་ན་ཡང་ཐོག་ཁར་འགྲོ་ས་ཡོད་རེད་ཡ། འདི་ཕ་གི་ལ་ད་ལྟ་བཙུན་མ་ལྷ་ཁང་། བཙུན་མ་ལྷ་ཁང་འགྲོ་ཆེན་བསམ་སོང་ཕ་གི་དེ་ཡ། གོལ་ཌེན་ཊེམ་པལ་ཕ་གི་དང་། རྗེས་ནང་ལོགས་ཤིག་པར་དེ་ཀྱང་བི་ཌིའོ་འགྲོ་ཞེས། གོལ་ཌེན་ནམ་བར་སྐད་ཆ་ཆང་ཕེ་རོ་དང་། གོལ་ཌེན་ནམ་བར་ག་འདྲས་ཟེར་ཤེས་དང་། ཞུ་གི་ཞུ་གི་ཡོད། ཊུ་རི་སི་ཡག་པོ་སླེབས་ཡོད་དང་འདི་ལ། No smoking. Camera not allowed. མ་འགྲོ་ར་འདིར་བཤད་ཡ། ནས། པ་ཅི་ཐ་གི་གླིང་ག་ཅིག་དང་ཚོང་ཁང་དང་ཅན། ལོར་ཅིང་དང་བཅས་པ་ཚང་མ་བ་ལ་ཡོད་རེད། འདི་མ་ཚང་མ། འདི་བ་ཅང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 ་། ཨོ་མན་ཛ་ས་དང་ར་མན་ཛ་དང་བ་ཅང་བ་ཅང་། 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 ཨོ་ད་ཁྱེད་རྣམ་པ་ཚང་མ་བརྙན་ཐུང་ཕལ་ཆེར་སྤྲོ་བོ་ཡིན་རེ་བ་ཡོད་རོ། ད་ང་ད་ལྟ་ཚུར་ནང་སླེབས་ཚར་ཡིན། ད་ད་རིང་གི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་བསྡད་ས་ས་ཆ་ཅིག་ཡོད་རོ། ད་ལྟ་དེ་དགའ་བའི་ཚལ་ལབ་ས་ཆ་ཅིག་ཡོད་རོ། འདི་གི་བརྙན་ཐུང་དེ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་སྤྲོ་བོ་ཡིན་རེ་བ་ཡོད། ཨ་ནི་ཁྱེད་རྣམ་པ་གལ་སྲིད་སྤྲོ་བོ་ཡོང་པ་ཡིན་ན་ཡིན་གཅིག་མིན་གཅིག་དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡིན་རོ། ཨ་ནི་མཆན་འདྲ་བོ་བྲིས་རོགས་གནང་ཞུ་ཡིན། ད་ཚང་མ་ལ། ད་ད་ལྟ་ཞོགས་ཀྱི་སྐོར་ར་འགྲོ་བརྙན་ཐུང་ཅིག་བཟོས་ཟེར་ར། ང་དེ་བརྙན་ཐུང་དེ་གང་མགྱོགས་མགྱོགས་བླུག་གི་ཡིན་རོ། ད་ལྟ་ནང་ལ་ཡོད། ནང་ལ་ཨིན་ཊར་ནེཊ་ཡག་པོ་ད་དེ་ཡིན་ཙང་ཨིན་ཊར་ནེཊ་བླུག་གི་ཡོད་རོ། ཁ་སང་ངས་དང་པོ་ཨིན་ཊར་ནེཊ་མེད་དེ་དཀའ་ལས་འདྲ་བོ་སྤྲད་སོང་། ད་ལྟ་ཨིན་ཊར་ནེཊ་ག་ཅིག་ཨེར་ཊེལ་དེ་ཝའི་ཕའི་དེ་བླུག་བྱས་ཡོད། དེ་ཡིན་ཙང་ལེན་ཡག་པོ་ཞེ་དྲག་འདུག་འོ་འདི་འདྲ་བོ་ཅིག་རེད། ད་གཙོ་བོ་དེ་ད་སྦེལ་ཀོབ་འདྲ་བོ་ན་མཐུན་རྐྱེན་འཛོམས་པོ་བྱས་ཧང་སང་ཡག་པོ་འདུག་དེ་ཡིན་ཙང་བརྙན་ཐུང་འདི་ཚོ་གང་མགྱོགས་མགྱོགས་བླུག་ཡག་གི་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡིན་རོ། ཨ་ནི་སང་ཉིན་ནས་ཡང་སྦེལ་ཀོབ་ཀྱི་ཡང་བརྙན་ཐུང་གཞན་པ་ག་རེ་ག་རེ་ལས་དགོས་འདུག་དེ་ཁྱེད་རྣམ་པ་ཕུལ་ཆོག་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།